ཡ་དེ་གི་ཡིན་གྱི་ན་དབྱངས་དམ་པོ་ཟེར་གོ་ནོ་འདི། ད་དབྱངས་དམ་པོ་ཟེར་གོ་ནོ་འདི་ཞིག་གི་ཀློག་པ་དཀའ་གི། ཁི་གི་དབྱངས་དམ་པོ། དབྱངས་དམ་པོ་ཟེར་གོ་ནོ་དབྱངས་འདི་ར་ཡིན་གྱི་ན་ད་གྲིམ་ལྷོད་ཟེར། ད་ཀ་དང་ཀྲ་གི་གྲི་མ་ཟེར་གྲིམ་དང་དབྱངས་ལ་གྲིམ་ལྷོད་ཀྱི་ཁྱད་པར་དེ། ད་ཅི་དཔེ་ཆ་ཐོག་ན་ཡོད་གི། ཁོ་འདི་ན་བི་ཟེར་ནོ་ར་བི། བི། ད་ཟེར་གོ་ས། ད་རྟགས་ན་མོ་ཆི་ཟེར་ན། ཡོད་པ་འདི་རྒྱབ་ལོ། ད་འདི་དབྱངས་དེ། ཐད་དེ་ཅ་དབྱངས་དེ་ཏོ་ཆ། འདི་ར་འདི་གཉིས་ཁྱད་པར། ཡོད་པ་རྟགས་འདི་རྒྱབ་ལོ། འདི་ཡིན་ན་ཨི། འདི་ཨི་ཨི་ཨི། ཨི་ཨི་ཨི། ཨི། ཧ་ལས་ནི་ཞིག་ཡོད་བདུན་པ་དང་ནི། དེ་བཞིན་ད་ཅི་ཁོ་ཚོ་ན། འདི་ཡིན་ན། འདི་ཡིན་ན་ཨ། འདི་ཡོད་པ་འདི་བཞག་ན་འདི། ཨ། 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 ཨི། ཨི། ད་དང་རེད་ཟེར། ད་ཁོ་ཚོ་ན་ཁི་ཁི་ཁོ་ཚོ་ད་ཐོག་ན་ཡོད་གི། འདི་ཡ། འདི་ནི་ཆ་ད་ལོ། ད་ཡོད་པ་སྟོང་འདི་བཞག་ན་འདི། གཅིག་འདི། འདི། འདི། ད་འདི་ནི་འདི་འདི་ཟེར་ན་ཁུ་ཆུ་ན་རྒྱ་མཚོ་ཆུ་ཆུ་བ་འདི་ད་ཁུ་སྐད་རིགས་གཞན་པ་ནང་ན་འདི་ཆུ་དང་མོ་ལ་བི། ཡང་དཔེ་ཆ་དེ་ལྟར་དེ་ཆུ་ཟེར་ན་བི། བི། བི། ད་འདི་གཉིས་ཁྱད་པར་ཆི་རེད་ཟེར་ན་ཁུ་གི་འདི་ལ་ད་གྲིམ་ལྷོད་ཁྱད་པར་རེད། ད་ཅི་འདི་དབྱངས་དམ་པོ་ཟེར། ད་ཅི་ད་གྲིམ་ལྷོད། དབྱངས་དམ་པོ། འདི་དབྱངས་ལྷོད་པ། ད་གྲིམ་ལྷོད་ཁྱད་པར། ད་ཅི་ཟེར་ན་གྲིམ་ལྷོད་རེད། འདི་གྲིམ་ལྷོད། གྲིམ་ལྷོད། ད་གྲིམ་གི་དབྱངས་ཟེར་ན་ད་ཅི་གྲིམ་ལྷོད། ད་ཡང་ན་དཔེ་ཆ་འདི་ཐོག་ན་དབྱངས་དམ་པོ་ཟེར། གྲིམ་ལྷོད། ད་གྲིམ་ལྷོད་ཀྱི་དབྱངས་འདི་ཆི་ཐོན་དང་ཟེར་ན་ཀ་ལོ་རྒྱུས་ན་མོ་བཤད་རེ་སོང་ན་དབྱངས་འདི་རྗེས་འཇུག་ག་གི་སྒྲ་གདངས་འདི། འུ་ཚོ་རྗེས་འཇུག་གི་ནང་ན་རྗེས་འཇུག་ག་ཟེར་ཡོད་ཀ། རྗེས་འཇུག་ག་ར་ད་ར་འདི་ཕོ་ཡིག་ཡི་གེ་ཐམས་ཅད། རྗེས་འཇུག་གི་ནང་ན་ཕོ་ཡིག་ཡི་གེ་ཐམས་ཅད་ཀྱི་སྒྲ་གདངས་འདི་ཉམས་སོང་ནས་ཆོག་ནས། དེ་ནས་ད་དབྱངས་ཀྱི་སྟེང་ན་ད་གྲིམ་པའི་དབྱངས་འདི་ལོག་སོང་རེད་ད་ཟེར། ཁྱོད་མཁས་པ་རྣམས་ཀྱིས་ཕྱིར་ན་རྗེས་འཇུག་ཡི་གེ་10་གི་ནང་ན། རྗེས་འཇུག་ཡི་གེ་10་བོའི་ནང་ན་ཕོ་མོ་མ་ནིང་གི་ཁྱད་པར་འཇལ་ཚུལ་དེ་མི་གཅིག་ཐ་མོ་ར། སྔོན་འཇུག་ཡི་གེ་ལྔ་བོ་ལ་ཕལ་ཆེར་གཅིག་གི་ར། རྗེས་འཇུག་ཡི་གེ་10་གི་ནང་ནས་དེ་ཁི་ག་ཡིན་གྱི་ན། སི་ཏུ་ཟིན་ལ་ཏ་སྟི་ལ་ཏི་ལ་སོགས་གི་ཕོ་མོ་མ་ནིང་གི་ཁྱད་པར་འཇལ་ཚུལ་དེ་མི་གཅིག། མི་གཅིག། ད་འདི་ར་ཡིན་གྱི་ན་ཨ་ཅེ་བློ་དགོས་ཀྱི་འཇལ་རྒྱུ་ཆི་ཟེར་ན་གྲིམ་པའི་དབྱངས་འདི་ཚང་མ་ཡིན་གྱི་ན་ཨ་ཅེ་བོད་སྐད་ཀྱི་ནང་ན་གྲིམ་ལྷོད་ཁྱད་པར་མེད་གི། མི་རིགས་གཞན་པ་སྐད་ཆ་ནང་ན་ཡོད་གི་ཟེར་དཔེར་བརྗོད་ར་བཞག་ནས་དེར་དཔེ་ཆ་རང་ན་ད་ད་ཁོ་མ་དེ་བི་དང་པི། བུ། བུ། ཀྲུང་གོ་ཁི་ཆི་དོ་ན་བུ་ཟེར་ནོ་ཀ་བུ་རུ་མོ་འདྲ་མ་ཟེར། ད་དང་འདི་ཉ་ཡིན་ན་འདྲ་གི་བུ་ཁི་ཆི་བུ་ཁི་ཆི་ཁི་ཆི་བུ། ཁི་ཆ་གི་ཁི་ཆི། ཡིག་གཟུགས་ཀྱི་ལོ་ལོ་སྐད་ཆ་ནང་ན། ད་ལོ་ལོ་སྐད་ཆ་ར་ཅོ་སྐད་འདི་ཡང་སྔོན་ཆད་སྐད་རིགས་གཅིག་ཡིན་ཟེར་གི། དེང་སང་ལ་ཡིག་གཟུགས་ཟེར་ནོ་ད་ཡུལ་ཡིག་ཟེར་གི། འོ་ཅོ་གཙང་ཡིག་ཅོ་ཡུལ་ཡིག། ད་འདི་ཉ་ཡིན་ན་སྔོན་ཆད་དུས་རབས་13་པ་ར་དེའི་སྐབས་སུ་ཁོ་སྐད་རིགས་གཅིག་རེད་ཟེར། ཨ་ཅེ་ལོ་རྒྱུས་སྐད་བརྡ་རིག་པ་སྟེང་བཤད་སོང་ན། ལོ་རྒྱུས་སྟེང་བཤད་སོང་ན། ད་དུས་རབས་13་པ་ད་ཨ་ཅེ་ས་སྐྱ་པ་གི་སྐབས་དེར་གཞུག་ནས་ཆི་ན་སྐད་རིགས་འདི་གཉིས་ཀ་གཉེན་འབྲེལ་མ་བྱས། དེ་ནས་ད་རང་རང་རང་གི་ལས་ལ་སོང་སྟེ་སྐད་རིགས་ཡན་གར་བ་ད་སྐད་རིགས་ཤིག་གི་ལོག་སོང་། སྐད་བརྡ་རིག་པ་སྟེང་ན་དེ་ཁ་བཤད་གོ་གི། ད་ཡིན་ན་ཁི་ཅི་ཡིན་ན་ད་ཨ་ཅེ་ཡིན་ན་ཡི་གེ་འབྲི་ཟེར་ན་ཡི་གེ་ཟེར་ན་ཐིག་བཞི་ར་ཡི་གེ་གཉིས་སྒྲ་གདངས་མེད་གི་ར། བུ་ཟེར་གོ་ནོ་འདི་ར་ཨ་ཅེ་བ་ར་བཏགས་བྲ་གི་བྲི་ཟེར་བྲི་ཟེར་གོ་ནོ་ཉ་ཅིག་ཨེ་ཟེར། ཨ་ཅེ་བ་ར་བཏགས་བྲ་གི་བྲི་ཡི་གེ་དེ་བལྟས་ན་ན་བ་ཟེར་གོ་མོ། ར་བཞག་མཉམ་འཇུག་བྱེད་སྟངས་དང་ས་བཞག་མཉམ་འཇུག་དང་བ་ཟེར་ལས་འདོད་གོ་མོ་དེ། ད་བུ། རོ་མོ་གི་བྲི་བུ། འདི། ཁི་ཅི་ཐེ་ནོ་འདི་ཡི་གེ་འདི་འདི་གི་དབྱངས་གི་འདི། ད་དེ་གི་ཁྱད་པར་བུ་ཟེར་ནོ་ར་བུ། བི་ཟེར་ནོ་ར་བི། ཟེར་ནོ་ཉ་ཁྱད་པར་ཡོད་གོ་གི། ཨ་ཅེ་བོད་སྐད་ལ་དེ་དེ་ལྟ་བུའི་ཁྱད་པར་མེད་གི། ཨ་ཅེ་ད་ང་དབྱངས་གི་ནང་ན་གྲིམ་ལྷོད་ཁྱད་པར་མེད་གི། ད་ཨ་མདོ་སྐད་ལ་ལྟ་བུ་སོང་ན་ན་ལྡན་གྱི་དབྱངས་གི་ཁྱད་པར་མེད་གི། འདི་ལྟ་བུ་ཡིན་གྱི་ན་ཁི་ག་དབྱངས་དམ་པོ་ཟེར་འདི་རེད། ད་གྲིམ་ལྷོད་ཀྱི་ཁྱད་པར་འདི་མོ་ཟིག་ཡོད་ནོ་འདི་ཞིག། དེ་གི་ད་ལྕེས་སྒྲིབ་པའི་དབྱངས་ཟེར་གོ་ནོ་འདི་ཅི་ན་ད་ཨར་ཧ་ཟེར། རྒྱ་ཡིག་གི་ཨར་ཧ་ཟེར་གོ་ནོ་འདི་རེད། ད་ར་སྒྲ་ར་སྒྲ་ཟེར་ཆི་ཟིག་ཡིན་ན་ར་སྒྲ་ཟེར་འཇོག་གོ་ནོ་འདི། དཔེ་ཆ་སྡོང་བོ་ཉ་རྒྱ་ཡིག་གི་普通话树ཟེར་གོ་ག། ད་པེ་ཅིན་སྐད་གི་ནང་ན་ཧྲོ་ར་ཟེར་གྱི་ལ། ཅེ་ཟེར་ནས་ཧྲང་ཧྲང་གི་ཉ་ཅིག་ཅེ་འདྲ་ཟེར་ཏེ། ཧྭ་ཨར་ཟེར་ནས་ཀེ་ཨར་ཟེར་ནས་ཚང་མ་ཏག་ཚང་མ་ཡིན་གྱི་ན། དེ་ཁ་ཡིན་གྱི་ན། འདི་གུག་འདི་རེད། དེ་གི་ད་ཡིན་གྱི་ན་དེ་གི་སྟེང་ན་ཡིན་གྱི་ན་རྒྱལ་སྤྱིའི་སྒྲ་རྟགས་མཚོན་ན་འདི་ཁ་འཕྲོ་ནོ་འདི། ད་འདི་ཀྲི་ན་མ་ཟེར་ཨར། ཡོག་རྟགས་ཟིན་འདི་འཕྲོ་ནོ་འདིར། ཅི་རྫ་གི་རྒྱལ་སྤྱིའི་སྒྲ་རྟགས་འདི་མོ་རིག་སོང་ན་འདི་ཆི་ན་ལྕེ་སྒྲིལ་བའི་དབྱངས་སོང་འདིར། ད་ཨ་ཅེ་བོད་ཀྱི་སྐད་ལ་ད་རུང་ལྕེ་སྒྲིལ་བའི་དབྱངས་འདི་མེད་གི། པེ་ཅིང་གི་ཡིན་གྱི་ན་ད་པེ་ཅིང་སྐད་ན་ཞིག་ཡོད་གི། འདི་དང་ཅན་གྱི་དབྱངས་ཟེར། དང་ཅན་གྱི་དབྱངས་ཟེར་གོ་ནོ་འདི་ཡ་མཚན་ཟེར། དབྱངས་འདི་ཀློག་པའི་ཚེ་ན་ཁོའི་མགྲིན་རྩ་མི་འགུལ་ཞིང་ཟེར། ད་དབྱངས་ཐམས་ཅད་མགྲིན་རྩ་འགུལ་བ་ཡིན་ན་ཨ་ཅེ་ཤེས་ནི་རེད། དབྱངས་དང་ཅན་གྱི་དབྱངས་ན་མགྲིན་རྩ་མི་འགུལ་བ་རེད། འདི་ངས་རྒྱལ་སྤྱིའི་སྒྲ་རྟགས་འབྲི་དུས་གཞུང་གི་སྐོར་ཐིག་འདི་ཆད་སོང་། འདི་ཡིན་གྱི་ན་རྒྱལ་སྤྱིའི་སྒྲ་རྟགས་ཀྱི་སྐོར་ཐིག་འདི་ཡི་གཞུང་གི་ཡིན་གྱི་ན་འདིར། ཁུ་ག་ད་དབྱངས་འདི་ཡིན་གྱི་ན་སྐྱེ་ངེས་ཀྱི་དབྱངས། ད་དང་ཅན་གྱི་དབྱངས་ཡིན་ན་བ་སྐོར་ཐིག་ཟིན་འབྲི་རྒྱུ་འདིར་འདི། འདི་ད་ཁི་གཉིས་ཁྱད་པར། འདི་གཅིག་ཁྱད་པར། དེ་ནས་ད་འདི་ལྟ་བུ་མཚོན་ཆུང་ན་དང་ཅན་གྱི་དབྱངས་ན་དབྱངས་འདི། ད་མགྲིན་རྩ་མི་འགུལ་བ་ཟེར་དེ་མི་ད་ཨ་ཟེར་གོ། ད་འདི་མགྲིན་རྩ་མ་འགུལ་ན་ཀློག་འདི་ཆི་ཀློག་ཏོ་ཟེར་ད། འདི་མོ་ཟེར་ར། སྒྲ་གདངས་དེ་ར་མ་ཐོན་ཟེར་ཡ། ཁྱེད་དེ་ར་ཏོ་ཨ་ཟེར་སྒྲ་གདངས་ཡོང་དགོས་ཀ། སྒྲ་གདངས་དེ་ར་མ་ཡོང་ཟེར་ད། འདི་སོང་། ད་ཁོ་ཚོ་ཚོ་ན་གཞུང་གི་འདི་མོ་ཟེར་གྱི་ན། སྐད་ཆ་འདྲི་རྒྱུ་ན། ད་འདི་ཨ་ཀ་ར་ཟེར་ར། ཨ་ཀ་ཟེར་ཀློག་རྒྱུ་ར། ད་ངས་འདི་སྐོར་ཐིག་ཟིག་བཞག་དང་། འདི་སྐོར་ཐིག་བཞག་དང་ད་འདི་ཆི་ཀློག་རྒྱུ་ར་ད། ཀ་ཐེན་རྒྱུ་ར་ཟེར། ཀ། ཀ། ང་ཚོ་ན་ཨ་ཟི་ཨ་ན་མ་ཟི་ཡོད་ཀ། ཀ། ཀ་ཟེར་ནོ་ར་ཀ་ཟེར་ནོ་མི་གཅིག་པ། ཨོ་ལེ། འདི་ར་འདི་གཉིས་མི་གཅིག་གི་མོ། ར། འདི་ཆི་འདི་ད་ཁི་ཨ་ན་དང་ཅན་གྱི་དབྱངས་དང་ཅན་གྱི་དབྱངས་ཟེར་སྐོར་ཐིག་ཟིག་བྲིས་ནོ་འདི་ད་ཁི་ཨ་དབྱངས་འདི་མགྲིན་རྩ་མི་འགུལ་བ་དང་ཁི་རྣམ་པ་ཁ་གི་རྣམ་པ་ཡོད་གི་དེ་ཟེར་གོ་གི། ད་འདི་ཀ་རེད་མོ། འདི་ཀ། ཀ། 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 ཀ་ཟེར་ནོ་ར་ཀ་ཟེར་ནོ་གཉིས་ཁྱད་པར་ཡོད་ཀ། འོ་འདི་ལྟ་བུ་གི་ཆི་ཆུ་ར་རྫ་ནས་ཡིན་གྱི་ན་དབྱངས་འདི་མོ་ཐོན་བཏང་ན་སྐད་ཆ་འདྲི་དགོས་གི་ཟེར། འདི་ཚང་མ་ཡིན་གྱི་ན་རྙོག་དྲ་སྣ་མོ་ཆེ་གི། འདི་ཚང་མ་ཤེས་གི། ཀ་གི། ད་ཨ་ཅེ་འདི་ཧུ་ཅན་འདི་ཐོག་ན་ངས་འདི་གི་འདི་སྐོར་ཐིག་འདི་བ་གི་ལག་མ་འོང་ཐ་འདི་མོ་ཞིག་མི་འདྲ་འདྲི་མ་ཐུབ་ད། འདི་ཡིན་གྱི་ན་ཁོའི་མཚོན་སྟངས་ར་མོ་འདི་རེད། དེས་ན་ད་གོང་ནས་ཡ་ཆེས་ཆེར་ན་སྤྱིར་བཏང་དབྱངས་ཀྱི་དབྱེ་བ་སྐྱེ་དངོས་ཀྱི་དབྱངས་དེ་ལ་ཕྱོགས་གསུམ་སྒོ་ནས་བཤད་ནི་རེད། ད་སྒྲའི་སྦྱོར་རིགས་ཀྱི་སྒོ་ནས་ཡིན་ན་ད་རུང་དབྱངས་ཀྱི་དབྱེ་བ་ད་རུང་གཞན་པ་ལྕེ་རྩེ་གི་དབྱངས། དེ་ནས་ད་སྣ་ཅན་གྱི་དབྱངས། དེ་ནས་ལྕེ་སྒྲིལ་བའི་དབྱངས། ད་ཅིག་དང་ཅན་གྱི་དབྱངས་འདི་ལ་སོགས་མང་འདི་ཡོད་གི། ད་འདི་ཚང་མ་རྫ་གི་སྐད་ཆ་གི་ལོ་རྒྱུས་ཞིབ་འཇུག་བྱེད་པའི་ཚེ་ན་ཞེ་གི་གལ་ཆེན་ཏག་ཏག་སྐད་རིགས་ཀྱི་ལོ་རྒྱུས། ཡི་གེ་གི་ལོ་རྒྱུས། སྐད་གདངས་ཀྱི་ལོ་རྒྱུས་འགྱུར་ཚུལ་སོགས་ཀ། དེ་བྱེད་དུས་ད་ལྕེ་རྩེའི་དབྱངས་སྣ་ཅན་གྱི་དབྱངས་ཟེར་འདི་ད་བེད་སྤྱོད་གཏོང་གི་འདུག་རྒྱུ་རེད། ལོ་རྒྱུས་སྐད་བརྡ་རིག་པ་སྦྱངས་ནས་ཟིག་ད་འདི་ཞེ་གི་མཉམ་པར་འཇོག་གོ་གི། དེ་མིན་ད་ཅིག་སྤྱིར་བཏང་ང་ཅིག་ད་འདི་ཁྱད་པར་འདི་ཞིག་འབྱེད་རྒྱུ་ཞིག་དཀའ་མོ་དཀའ་མོ་རེད། དེས་ན་ད་དབྱངས་ཀྱི་སྐོར་ཅིག་ཡིན་གྱི་ན་ད་ཆ་ཡོངས་སུ་ད་ཞུ་ཚར་སོང་ཟིག་དེ་ནས་ཡིན་གྱི་ན་ད་གསལ་བྱེད་ཀྱི་དབྱེ་བ་འདི་ཡོད། གསལ་བྱེད་ཀྱི་ཡི་གེ། ད་གསལ་བྱེད་ཀྱི་ཡི་གེ་འདི་དག་ཁོ་ཁི་ག་ད་ཅིག་ཚང་མ་གི་ཤེས་གི་ཁ་ཉིན་ག་རགས་ཙམ་ཤེས་གི། ད་གསལ་བྱེད་ཀྱི་དབྱེ་བ་མཛད་པའི་ཚེ་ན་ཡིན་གྱི་ན་ཕྱོགས་བཞི་སྒོ་ནས་འབྱེད་དགོས། དོན་དག་ཅིའི་ཚེ་ན་བཟོ་དབྱངས་ཀྱི་དབྱེ་བ་འབྱེད་པའི་ཚེ་ན་ཕྱོགས་གསུམ་སྒོ་ནས། གསལ་བྱེད་ཀྱི་དབྱེ་བ་འབྱེད་པའི་ཚེ་ན་ཕྱོགས་བཞི་སྒོ་ནས། ཕྱོགས་བཞི་སྒོ་ནས་ད་གསལ་བྱེད་ཀྱི་ཡི་གེ་གི་ཁྱད་ཆོས་དེ་བཤད་དགོས་གི། ཕྱོགས་བཞི་སྒོ་ནས། ད་ཚན་འདི་ཐོན་ན་ཁྱོད་སྐད་བརྡ་སྤྲོད་སྦྱང་ནོ་ཧྲ་ནོ་ཅན་པོ་ཟིག་ཅི་ད། སུམ་ཅུ་པ་ཡ་རྟགས་ཅན་འཇུག་པ་ཞིག་བུ་ཚོང་ཅན་པོ་མཚོན་གྱི་ན། ད་འདི་ཐོན་དུས་གི་ཅི་བོད་གི་ཡང་ཆི་ཟེར་ན། རྟགས་འཇུག་ར་དེ་ཁྲིད་པའི་ཚེ་ན་གསལ་བྱེད་ཀྱི་ཡི་གེ་30་ཐམ་པོ་དེ་ཁི་སྐྱེ་གནས་ཀྱི་ཡི་གེ་ད་མགྲིན་པ་ལས་སྐྱེས་པ། མཆུ་ལས་སྐྱེས་པ། རྐན་ལས་སྐྱེས་པ་ཟེར་ནས་དེ་བཤད་ཡོད་གི་མོ། མང་ང་ཟིག་བཤད་ཡོད་གི། ད་དེ་ར་ད་དེ་རིང་འདི་ནས་ཡིན་གྱི་ན་དང་ར་སྐད་བརྡ་རིག་པ་ནང་ན་བཤད་གོ་ནོ་གཉིས་ཀ་ཅི་གཉིས་ཀ་ཁྱད་པར་ཟིག་འཇོག་ལ་ཅི་ཅིག་བལྟས་ད། འདྲ་ས་ཡོད་གི་མི་འདྲ་ས་ཡོད་གི། དེ་མི་འདྲ་ས་གང་ནས་བྱུང་དང་ན། ཅི་ཅིག་བལྟས་ན་ཤེས་གི། དེ་ནི་ད་གསལ་བྱེད་ཀྱི་དབྱེ་བ་འདི་ཆི་ཟེར་ན་སྒྲ་འདོན་སྟངས་གཅིག་ཡིན་གྱི་ན་སྒྲ་འདོན་སྟངས་ཆ་ནས་ཁྱད་པར་འབྱེད་གོ་ནོ། གསལ་བྱེད་ཀྱི་ཡི་གེ་ལ་དབྱེ་བ། སྒྲ་འདོན་སྟངས་ད་བརྗོད་ཐབས་བཟུང་དུ། ཁོའི་ཀློག་ཚུལ་བཟུང་དུ། སྒྲ་གི་འདོན་སྟངས། གཉིས་པ་མོ་ཆི་ཟེར་ན་དྭངས་སྒྲ་དང་རྙོག་སྒྲ་ཟེར། ད་འདི་གི་ཐོག་ན་དྭངས་སྒྲ་དང་རྙོག་སྒྲ་ཟེར་རྒྱུ་བཞག་གོ། འདི་རྒྱ་ཡིག་གི་ཆི་ཟེར་ན་清ཟེར་གོ་ནོ་ར་浊བཟུང་དུ། 清ཟེར་ར་浊音ཟེར་བཤད་གོ་ནོ་དེ་རེད། ཨོ། ད་འུ་ཅག་བོད་སྐད་ཀྱི་འདི་ནི་དྭངས་སྒྲ་དང་རྙོག་སྒྲ་ཟེར་རྒྱུ་བཞག་དྭངས་སྒྲ་ཟེར་ན 清音ཟེར། 浊音ཟེར་ན་རྙོག་སྒྲ་ཟེར་རྒྱུ་བཞག་ད་ ད་སྤྱིར་བཏང་གི་ཞིག་གི་བསྒྱུར་རྒྱུ་ན་སྒྲ་ལྡན་སྒྲ་མེད་ཟེར་ནས་ཐད་བསྒྱུར་ན་འགྲིག་གི། འདི་སྒྲ་མེད་ཟེར། དང་སྒྲ་འདི་ལ། རྙོག་སྒྲ་ལ་སྒྲ་ལྡན་ཟེར། ད་འུ་ཆོ་དང་མ་གི་མཁས་པ་སྒྲ་གི་གཞུང་ནང་ན་སྒྲ་ལྡན་སྒྲ་མེད་ཀྱི་ཁྱད་པར་དུ་ཐ་སྙད་དེ་བྱུང་ཡོད་གི་མོ། དེ་ནི་དེ་གི་ད་དེ་ཐོ་ཐུག་ནི་དེ་གི་འདིའི་ཐོག་ན་ར་ཁུ་བ་ཤེས། གསུམ་པ་མོ་ཡིན་ན་ད་སྲོག་ཆེན་དང་སྲོག་ཆུང་ཟེར་འདི། ད་འདི་སྲོག་ཆེན་སྲོག་མེད་ཟེར་གོ་འདི། འདི་རྒྱ་ཡིག་གི་གང་རེད་ཟེར་ན་松趣དང་不松趣ཟེར་གོ་འདི། 松趣不松趣། 松趣ཟེར་གོ་ནོ་འདི་སྲོག་ཆེན་ཟེར་གྱི་དང་། 不松趣ཟེར་གོ་ནོ་འདི་ཡིན་གྱི་སྲོག་མེད་ཟེར་གྱི་དང་། འདིར། ད་བཞི་བ་མོ་ད་སྐྱེ་གནས་རེད་ད། ད་སྐྱེ་གནས། ད་ས་ཀ་བཏགས་སྐ་ཐག་ཅ་ན་རོ་སྐྱེ། ཀ་ན་ས་བཞག་གནས། སྐྱེ་གནས་དེར། ཁ་རྩང་སྐྱེ་དབྱངས་བརྗོད་པའི་ཚེ་ན་ལ་ཅ་ཐག་ཅ་ན་རོ་ལྕེ། ལྕེ་གནས། ད་འདི་གཉིས་ཁྱད་པར་དེ་རང་ད་ཤེས་སོང་། ཁི་གཉིས་ཀའི་སྐྱེ་གནས་དང་ལྕེ་གནས་སོང་ད་སྒྲ་གདངས་བཏང་ནས། འོ་དེ་གི་ད་གསལ་བྱེད་ཀྱི་དབྱེ་བ་འདི། གསལ་བྱེད་ཀྱི་ཡི་གེ་རེ་རེ་འུ་ཆོས་ཕྱིར་འབྲི་ཡེད་པའི་ཚེ་ན། ཕྱིར་འབྲི་བྱེད་པའི་ཚེ་ན་ད་འདི་ཆོ་ཕྱོགས་བཞི་བོ་སྒོ་ནས་ད་ག་བྱེད་དགོས་ནི་ཟེར། སྒྲ་འདོན་སྟངས་ཆ་ནས་གསལ་བྱེད་ཀྱི་ཡི་གེ་འདི་ཇི་ལྟར་འདོན་ནི་རེད། དང་སྒྲ་དང་རྙོག་སྒྲ་ཆ་ནས་ཆི་མོ་ཟེར། དང་སྒྲ་ར་རྙོག་སྒྲ་རེད། སྲོག་ཆེན་སྲོག་མེད་གཉིས་ཀྱི་ཁ་སྲོག་ཆེན་གྱི་ཡི་གེ་ར་སྲོག་མེད་ཀྱི་ཡི་གེ། སྐྱེ་གནས་ཀྱི་ཆ་ནས་བཤད་སོང་ན་ཁ་མཆུ་ལས་སྐྱེ་བ་ར་མགྲིན་པ་ལས་སྐྱེ་བ་ར་ཡང་ན་ལྕེ་རྩེ་ལས་སྐྱེ་བ་ར། ད་འདི་ཆོ་ཕྱོགས་བཞི་བོ་སྒོ་ནས་ད་གསལ་བྱེད་ཀྱི་ཡི་གེ་རེ་རེ་ད་ཁ་ཕྱིར་འབྲི་ཡེད་གོ་ནི་དེ་མོ་ཟེར། དེ་ནས་སྒྲ་འདོན་སྟངས་ཟེར་གོ་འདི་འུ་ཆོས་ཤེས་དགོས་ན་འདི་མོ་ཟེར་གོ། དབུགས་རྒྱུན་དེ་ལ་བཀག་འགོག་ཆགས་པ་དང་བཀག་འགོག་སེལ་བའི་ཐབས་ཚུལ་དེ་ལ་ད་སྒྲ་གི་འདོན་སྟངས་ཟེར་ཟེར་འདི། དབུགས་རྒྱུན་ཟེར་ན་ད་འདི་བརྗོད་པའི་རླུང་ཤུགས། གསལ་བྱེད་བརྗོད་པའི་རླུང་ཤུགས་དེ་ལ་ཡིན་ན་སྐྱེ་གནས་ཀྱི་བཀག་འགོག་ཆགས་པ། དེ་ནས་བཀག་འགོག་ཆགས་པ་དེ་བཀག་འགོག་ཇི་ལྟར་སེལ་བའི་ཚུལ། བཀག་འགོག་ཆགས་པ་དང་བཀག་འགོག་དེ་ཡིན་ན་ཇི་ལྟར་སེལ་བའི་ཚུལ་དེ་ལ་ད་སྒྲ་གི་འདོན་སྟངས་དེ་ཆགས། བརྗོད་ཐབས། ད་འདི་ཞིག་ག་བརྗོད་པའི་རླུང་ཤུགས་ཁི་གཉིས་ཀ་ཅི་གཏོང་དགོས་ཡིན་གྱི་ན། ཁི་བརྗོད་པའི་རླུང་ཤུགས་ད་འདི་བརྗོད་པའི་རླུང་ཤུགས་འདི་ལྟ་བུ་མཚོན་གྱི་ན། བརྗོད་པའི་རླུང་ཤུགས་དང་འདི་བརྗོད་པའི་རླུང་ཤུགས་འདི་ཁ་ཡོང་གྱི་ན། ཁི་གི་སྐྱེ་གནས་ཅི་ཡིན་གྱི་ན། ད་འདི་ར་བཀག་འགོག་ཆགས་པ་ཟེར་གོ་ག། ད་བརྗོད་པའི་རླུང་ཤུགས་དེ་ཡིན་གྱི་ན་ཁི་བཀག་འགོག་དེ་ཡིན་གྱི་ན་ཆགས་འཇུག་བཀག་གཏོང་། དེ་ནས་ཡིན་གྱི་ན་བཀག་འགོག་ཆགས་པ་དེ་ཡིན་གྱི་ན་བཀག་འགོག་སེལ་བའི་ཐབས་ཚུལ་ཟེར། ད་སྐྱེ་གནས་གཅིག་ཡིན་གྱི་ན་ཕྱིར་ར་བཀག་འགོག་དེ་ཆི་སེལ་རྒྱུ་ནི་ན། ཁ་ཆི་སེལ་གཏོང་རྒྱུ་ནི་ན། བརྗོད་པའི་རླུང་ཤུགས་དེ་འདི་ཁ་གཏོང་རྒྱུ་ན། ཡང་ན་གློ་བུར་དུ་ཕུད་རྒྱུ་ན། ཡང་ན་ཇི་ལྟར་ཕུད་རྒྱུ། ད་དེ་གི་རྣམ་པ་དེ་ལ། བརྗོད་པའི་རླུང་ཤུགས་ཀྱི་རྣམ་པ་དེ་ལ་ད་ཕྱིར་ན་ད་འདི་ར་ཞིག་གོ་ནོ། སྒྲ་གི་འདོན་སྟངས། སྒྲ་གི་འདོན་སྟངས་ཟེར། ད་དེ་ན་ད་འདི་ལ་ཡིན་གྱི་ན་བརྗོད་ཐབས་ཆི་མོ་ཟིག་གོ་ཟེར་ན། འདི་མོ་རིགས་ཆ་ཚུལ་གི་ཆེ་དེ་ར། གཅིག་ཕྱིར་ན་འགག་སྒྲ་ཟེར། འགག་སྒྲ་ཟེར། ད་འདི་ཁ་སྒྱུར་དང་། འགག་སྒྲ་ཟེར་གོ་ནོ་འདི་འགག་པའི་ཡི་གེ་ད་གསལ་བྱེད་ཀྱི་བརྗོད་པའི་ཡི་གེ་བརྗོད་པའི་རླུང་ཤུགས་དེ་བཀག་བཏང་ནོ་དེ་ཅན་པོ་འགག་སྒྲ་ཟེར། འགག་སྒྲ་ཟེར་འདི། དེ་ནས་ཡང་སྣ་སྒྲ་ཟེར། བརྗོད་པའི་རླུང་ཤུགས་དེ་ཆི་ཟེར་ན་ཁ་ནང་ནས་མ་ཡོང་བ་སྣ་ཁུང་ནས་ཡོང་ནས་འདོན་དགོས་ནོ་དེ་སྣ་སྒྲ་ཟེར་དེ་དང་། དེ་ནས་ཡང་སྡར་སྒྲ་ཟེར། ད་སྡར་སྒྲ་ཟེར་ན་ཆོག་མཚམས་མཚམས་ན་ཙིར་སྒྲ་ར་ཟེར་རྒྱུ་རུང་གོ་ཅི། བ་ཙ་ཞབས་ཀྱུ་ཙི་ལ་བཞག་ཙིར་སྒྲ། སྡར་སྒྲ་ཙིར་སྒྲ། ད་བརྗོད་པའི་རླུང་ཤུགས་དེ་སྐྱེ་གནས་ཀྱི་བར་ནས་ཆི་ཟེར་ན་བཙིར་རེ་ཡོང་གི་ཞིག་བཏང་ནོ། ཡང་ན་སྡར་རེ་ཡོང་གི་ཞིག་བཏང་ནོ། དེ་ལ་ཡིན་ན་སྡར་སྒྲ་ཟེར། ད་སྡར་བའི་ཡི་གེ། བཙིར་བའི་ཡི་གེ་ཟེར། འདི་བརྗོད་ཐབས་གསུམ་ཐ་མོ་འདི། དེ་ནས་ད་འགག་སྡར་གྱི་སྒྲ་ཟེར། ད་འདི་ད་ཞིག་དཀའ་གི། འགག་པའི་ཆ་ཡང་ཡོད་ནི། སྡར་བའི་ཆ་ཡང་ཡོད་ནི་དེ་མོ་ཟེར། འདི་ཞིག་འུ་ཅི་ད་མ་ནང་ནས་བཤད་ཅན་འགག་སྡར་གྱི་ཡི་གེ་འདི་བྱུང་གོ། འུ་ཅི་བོད་ཡིག་གི་ཙ་ཚ་ཛ་ཟེར། ཙ་ཚ་ཛ་འདི་ཆོ། ཙ་ཚ་ཛ། ཙ་ཚ་ཛ། ད་ཅི་ཛ་གི་ཅི་ད་ཐབས་ཚུལ་ཡོད་ན་འདི་གཞུང་གི་བརྗོད་ཐབས་བྱེད་དགོས་ནི་ར། གཅིག་གི་འགག་སྡར་གྱི་ཡི་གེ་ན་ཡི་གེ་ཚང་མ་འདི་མོ་རེད། ཡི་གེ་གཉིས་གཉིས་ཡོད་འདི་ཅན་པོ། འདི། འདི་ཙ་ཟེར་འདུག་ད་ཅི་ཚ་ཟེར་གོ་ནོ་འདི་རང་ཐ། དེ་ནས་ཡིན་གྱི་ན། འདི་ཅན་པོ། དེ་ནས་ཡིན་གྱི་ན། འདི་ཅན་པོ། ཁི་ག་ཡི་གེ་ཐོག་ནས་བལྟས་ན་འདི་ཅན་པོ་ཡི་གེ་གཉིས་གཉིས་ཡོད་གོ། འདི་ས་ལྟ་བུ་མཚོན་གྱི་ན་ཁི་ག་ད་སྡར་བའི་ཡི་གེ། ཏ་ལྟ་བུ་ཡིན་ན་འགག་པའི་ཡི་གེ། ད་འདི་གཉིས་ཀ་ཡིན་གྱི་ན་ཙ་ཟེར་གོ་ནོ་འདི་ཏ་གི་ཁྱད་ཆོས་ཡང་ཡོད་གི། ས་གི་ཁྱད་ཆོས་ཡང་ཡོད་གི། དེ་ནི་ད་འགག་སྡར་གྱི་ཡི་གེ་ཟེར་ཐལ། ཙ་ཚ་ཛ། ཙ་ཚ་ཛ་ཟེར་གོ་ནོ། ཙ་ཚ་ཛ། འདི་ཡི་གེ་ཁྱད་པར་ཅན་ཟིག་རེད། ཡི་གེ་ཁྱད་པར་ཅན་ཡིན་ནོ་དེ་གི་ད་སྟོད་དུ་ཅ་ཆ་ཇ་གསུམ། སྨད་དུ་ཞ་ས་འ་གསུམ་ཟེར་ནས། ད་དགེ་འདུན་ཆོས་འཕེལ་གི་སྟོད་དུ་ཅ་ཆ་ཇ་གསུམ་མ་རེད། སྟོད་དུ་ཙ་ཚ་ཛ་གསུམ་རེད་ཟེར་དེ་བཤད་ཡོད་ག། ཡི་གེ་གསར་དུ་ཐོན་མི་སམ་བྷོ་ཊ་གི་གསར་དུ་བཟོས་ཡི་གེ་དྲུག་པོ་གང་ཡིན་དུ་ཟེར་ན། ད་ཅ་ཆ་ཅ་གསུམ་མ་རེད། ཙ་ཚ་ཙ་གསུམ་རེད་ཟེར། ད་དགེ་འདུན་ཆོས་འཕེལ་གྱིས་ཐད་ཞིབ་འཇུག་བྱས་བཞག་པ། སྔོན་ཆད་ཀྱི་མཁས་པ་ཚོས་ཆི་ཟེར་ན་ཅ་ཆ་ཅ་གསུམ། སྟོད་དུ་ཅ་ཆ་ཅ་གསུམ། སྨད་དུ་ཞ་ས་འ་གསུམ། ད་ཅི་ཁྱོད་གང་ང་འགྱོ་ནི། ང་ཞང་ཞུང་ང་འགྱོ་ནི། ཆི་གི་འགྱོ་ནི། ཇ་ཉོ་འགྱོ། ནན་འོང་འགྱོ་ནི། ཅི་ཆ་ཟེར་ཐོང་ཟེར་བྱེད་གོ་ལ། དེ་ཅ་ཆ་ཅ་གསུམ། ད་ཙ་ཚ་ཙ་གསུམ་རེད། དེ་ཁ་ཅིག་ད་གང་ལྟར་ཀྱང་འགྱོ་ན་ཙ་ཚ་ཙ་གསུམ་ཟེར་གོ་ནོ་འདི་འགག་སྡུད་ཀྱི་སྒྲ་ཟེར་གོ་ནོ་འདི་གི་འགག་སྡུད་ཀྱི་སྒྲ་ཁྱད་ཆོས་འདི་མ། ད་མཐའ་སྒྲ་ཟེར་གོ་ནོ་འདི་ཅི་སྟེ། མཐའ་སྒྲ། མཐའ་སྒྲ་ཟེར་གོ་ནོ་འདི་ད་རྒྱ་ཡིག་སྐད་གི་པིན་ཡིན་ཟེར་གོ་ནོ་འདི། མཐའ་སྒྲ་ཟེར་གོ་ནོ་འུ་ཅི་ཞིག་གི་རྩ་གི་ལ་རེད། ལ་གི། ད་གི་ལ་ཟེར་གོ་ནོ་འདི། ལ་ཟེར་གོ་ནོ་ཡང་བརྗོད་པའི་ལུང་ཞིག་དེ་གང་གི་ཆོག་པའི་ཚེ་ན། གི་བརྗོད་པའི་ལུང་ཞིག་དེ་གཅིག་གི་མཐའ་གཉིས་ཀྱིས་ཟེར། གཅིག་རྩེ་ཡར་བཏགས་རེ་སོང་ནས་གི་སྐད་ན་ཁྲིད་ལས། དེ་ནས་བརྗོད་པའི་ལུང་ཞིག་གཉིས་ཀ་འགྱོ་ན་གཅིག་གི་མཐའ་གཉིས་ནས་ད་འགྱོ་གི། ལ། ལ། ཐུག་ཟེར་གོ། ཐུག་ཟེར་གོ། ཐུག་ད་མཐའ་སྒྲ་ཟེར། ལ་རེད། ལ་གི་ཡི་གེ་གཅིག་གོ། དེ་ད་འདིར་སྒྲའོ། ད་འདིར་སྒྲ་འདི་ད་ཅི་བྱེད་ནོ་ཅི་ན་ར་ཟེར་གོ་ནོ་འདི། འུ་ཅག་ར་ལ་ཤ་ས་ག་ར། ར་ཟེར་ད་ཞིག་འདར་དགོས་དེ་མོ། འདིར་སྒྲ་འདི་ད་གཅིག་རྩེ་འདར་ཡིན་ནོ། འདར་གི་ནོ། ད་ཆིག་སྒྲ་ཟེར། ཆིག་སྒྲ་ཟེར་གོ་ནོ་འདི་ཞིག་བརྗོད་པའི་ལུང་ཞིག་ཞིག་གི་ཁ་ཡང་མོ་བྱས་པ་མཚོན་དུ་མོ་ཟེར། ད་དབྱིན་ཇི་གི་ཆི་ཟེར་ན་ཁེའོ་དུ་ཟེར་ན་དེ་གཞུང་གི་ཁེའོ་ཟེར་ན། བསད་པ་གི་དེ་KILL་གཉིས་ཡོད་དམ། གཞུང་ཁིལ་འདྲ་ཟེར་བསད་དགོས་རྒྱུ་རེད་མོ། LL་གཉིས་ཡོད་གི་མོ། ད་སྤྱིར་བཏང་གི་འདོན་འདི་གི་ཁེ་འདོན་གི་མེད་གི། ཁེའོ་ཟེར་གི་སོང་། ཁེའོ། ད་ཁེའོ་འདྲ་ཟེར་ཁེའོ། ཟེར་གི་ནོ་དེ་ད་ཆིག་སྒྲ་རེད་དེ་ཟེར་གོ་གི། ཁེའོ། ཁིལ་དུ་ཟེར་གི་མེད་གི་ཟེར། དེ་མ་ད་གི་ཡིག་གཟུགས་བཏང་སོང་ན། ཅིག་ཚང་མ་གི་ཁི་ཅི་འདི་བྲིས་གི། དབྱིན་ཇི་སྐད་གི་དཔེར་བརྗོད། འདི་L་འདི་འདི། ད་ལ་བརྗོད་ན་མཐའ་སྒྲ་རེད་མོ། འདི་ཀ་དོན་དངོས་སུ་འདོན་འདི་གི་ད་ཁིལ་ཟེར་ད་ཁི་ཐ་ཚིག་སྒྲ་དེ་ཆིག་ཙམ། དེ་འོ་ཟོ་གློག་དམར་ཆ་གོ་འདྲ་མ་ཟེར་དེ་མོ་ཟེར་ལྟ་བུ་སོང་བ་གི་མགྱོགས་མྱུར་གི་བུད་སོང་ནས་དེ་མོ་ཟེར་ཆིག་སྒྲ་ཟེར། འདི་ཡིན་གྱི་ན་ཞིག་ད་འདི་ཚང་མ་ཞིག་དྲི་མ་ཟིག་ཁྱད་པར་ན་མོ་ཞིག་ཡོད་གི་ཡ། ཆིག་སྒྲ་དེ་གི་ད་དབྱངས་ཕྱེད་ཀ་ཟིག་འདི། དབྱངས་ཕྱེད་ཀ་ཟེར་གོ་ནོ་འདི་ཆི་ཟེར་ན་ཨ་ཅི་ཡ་རེད། ཡ་དང་བ་གཉིས་ཀ་རེད། ད་བ་ཟེར་ཀློག་གོ་ནོ། བ་ཟེར་ཀློག་གོ་ཡོད་ནི་མ་རེད་མོ། བ་ཟེར་ཀློག་གོ་ནོ། བ་ཟེར་གོ་ནོ་འདི་བ། བ་ཟེར་གོ་ནོ་འདི་ར་ཡ། ཡ་དང་བ་འདི་གཉིས་ད་དབྱངས་ཕྱེད་ཀ་དེ་ཟེར། དབྱངས་ཕྱེད་ཀ་ཟེར་དགོས་དོན་ཆི་ཟེར་ན། ཁིར་ག་ད་ཆི་ཟེར་ན་དབྱངས་དང་གསལ་བྱེད་གཉིས་ཀྱི་མཚམས་ན་ཡོད་གི་དེ་ཟེར་དགོས་གི་ཡ། ཡ་ཟེར་གོ་ནོ་འདི་ར་བ་ཟེར་གོ་ནོ་འདི་གཉིས་ད། དབྱངས་དང་གསལ་བྱེད་གཉིས་ཀྱི་འདྲེས་མཚམས་ན་ཡོད་ནོ་གི་གསལ་བྱེད་ཀྱི་ཡི་གེ་ཡིན་པ། དེ་གི་ད་ནི་ང་དབྱངས་ཕྱེད་ཀ་ཟེར་ཁེ་དང་འདྲ་འདྲ་དབྱངས་རེད། ཚ་བ་ཟིག་དབྱངས་རེད། ཚ་བ་ཟིག་གསལ་བྱེད་རེད། ཡ་ར་བ་གཉིས་ཀ། ཡ། ཡ། གསལ་བྱེད་ཀྱི་ཡི་གེ་ན་ཀ་སྐྱེ་གནས་ཕྲད་པ་རེད་མོ། ད་ཡ་ཟེར་དུས་སྐྱེ་གནས་གང་རེད། ཡ། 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 ད་ཕལ་ཆེར་ཨ་གི་སྒྲ་ཡོད་ཐོན་གོ་ཀ། ཡ། ཡ། དེ་ནས་བ། བ། འདི་གཉིས་ཀ་ཡིན་གྱི་ན་ཀ་དབྱངས་ཕྱེད་ཀ་དེ་ཟེར། དེ་གི་ད་ཅི་སྒྲ་འདོན་སྟངས་ཀྱི་ཆ་ལས་བཤད་སོང་ན་གསལ་བྱེད་ཀྱི་ཡི་གེ་ལ་རིགས་དེ་མོ་ངོ་འཇི་ན་དུ་གོ། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད་ཡོད་ཀ། ད་གསལ་བྱེད་ཀྱི་ཡི་གེ་ལ་དབྱེ་བ་བརྒྱད་མཛད། དེ་གི་ད་དཀོན་མཆོག་རྒྱུ་ན་ཨ་ཆེན་དེ། ད་ཅི་རྒྱལ་སྤྱི་ར་རྟགས་འབྲི་རྒྱུ་ན་འདི་ལྟ་བུ་མཚོན་རྒྱུ་ན། སྒྲ་འདོན་སྟངས་ཆ་སོང་ན་ཀ་ཟེར་ཀློག་རྒྱུ་ཞིག་ར། ཀ་ཟེར་ར། ཀ་ཡིན་གྱི་ན་འགག་པའི་ཡི་གེ་ན་བརྡར་བའི་ཡི་གེ་ན་ཅི་བྱས་ན་ཆི་ཡིན་གྱི་ར། འགག་པ་ར། ཨོ་འགག་པ་ར། ཀ་བརྗོད་པའི་ལུང་ཞིག་དེ་ཆི་ཟེར་ན་ཀ་ལྕེ་རྩ་དང་། དེ་ནས་ཡིན་གྱི་ན་སྐད་གཉིས་ཀ་ཡིན་གྱི་ན་བཀག་ཡི་དེ་ནས་ཐོན་ནོ་ར། དེ་བཞིན་དུ་ད་ཡི་གེ་འདི། ད་ཅི། འདི། ཁ། ཁ། ར་ཡིན་ན། བརྗོད་ཐད་ཀྱི་ཆ་ལས་བཤད་སོང་ན་ཁ་འགག་པའི་ཡི་གེ་རེད། ད་སྨོས་མ་དགོས་པ་རེད། པ། པ་ལྟ་བུ་མཚོན་གྱི་ན་ཀ་བརྗོད་པའི་ལུང་ཞིག་དེ་ཀ་བཀག་སྟེ་དགོས་ཀ་ར། ད་འདི་ཚང་མ་ད་ཡིན་ན་ད། ཕ། འདི། འདི་ར་ཆི་ན་ད་འགག་པའི་ཡི་གེ། དེ་ནས་ད་ཡིན་ན་ད། འགག་པའི་ཡི་གེ་འདི། དེ་ནས་ཐ། འགག་པའི་ཡི་གེ། དེ་ནས་ཡིན་ན་ད། འགག་པའི་ཡི་གེ། ད་ཧ། འགག་པའི་ཡི་གེ་འདི། ཚང་མ་གི་འདི་ཆོ་ཚང་མ་ཐུན་མོང་གི་ཁྱད་ཆོས་ཟིག་ནི་ཆི་ན་ཀ་བརྗོད་པའི་ལུང་ཞིག་དེ་སྐྱེ་གནས་ཀྱིས་བཀག་པ། བཀག་པ་དེ་གློ་བུར་དུ་ལྷུང་ནོ་བཀག་ནས་ཧ་གོ་ནོ་འདི་ལྟ་བུ་ད་ད་འགག་པའི་ཡི་གེ་ཟིག་ད་ཅིག་ཐོན། ད་ཉོ་མོ་ཆི་ཟིག་ད་དེ་ཐོག་ན། སྣ་གི་ཡི་གེ་ར། ད་འགག་པ་ཡིན་ན་ཆོག་བཙིར་བའི་ཡི་གེ་ན་ཆོག་ཅི། སྟབས་བདེ་དབང་ཅི་འདྲ་བརྡར་བའི་ཡི་གེ་ཟིག་འདི་ཡོང་། ཅི་བརྡར་བའི་ཡི་གེ། བརྡར་བའི་སྒྲ། ད་བརྡར་བའི་སྒྲ་ཡིན་གྱི་ན་ཁོང་ཚོ་ཚོ་ན་བྱ་ལྟ་བུ། ཡི་གེ་འདི་ལྟ་བུ། འདི་ཅི་ད་ཅི་བྱ་ཟེར་དང་། བྱ། བྱ་ཟེར་ན་ཆི་ཟེར་ན་ཁ་བརྗོད་པའི་ལུང་ཞིག་ཏུ་ཆི་ཟེར་ན་སྐྱེ་ངེས་ནས་ཁུ་ག་བྱ། བྱ། ཙི་རིང་འཇུག་གོ། ད་འདིར། དེ་ནས་འདི་ལྟ་བུར། བཞའ། འདི་ཧ་ནི་རིགས་འདྲ། དེ་ནས་ཧྲ། ཧྲ། དེ་ནས་ཡིན་གྱི་ན་ར། འདི་ལྟ་ར་རེད་ར། ར་ར་ཧྲ་ར། འདི་འདར་གི་མེད་ཀ་ཁི་ཆོས་ཆི་ན་བརྡར་བའི་བརྗོད་པའི་ལུང་ཞིག་དེ་ཆི་ན་སྐྱེ་གནས་གི་བར་ན་བརྡར་འཇུག་ནོ་འདི་འདི་ལྟར། དེ་ནས་ད་ཡིན་གྱི་ན་སྣ་གི་ཡི་གེ། ད་སྣ་སྒྲ་ཟེར་ན་སྣའི་ཡི་གེ་ཅི། སྣའི་ཡི་གེ་ལྟ་བུ་སོང་ན་ད་ཞིག་རྩ་གི། ད་མ། མ་ལྟ་བུ་ན་བརྗོད་པའི་ལུང་ཞིག་ཁ་སྐྱེ་གནས་འདི་ར་ཡིན་ན་ར་བརྗོད་པའི་ལུང་ཞིག་ཁ་ནང་ན་ཡོང་གི་མེད་གི་ཟིག་མ་འདི་གི་སྣ་ཁུང་ན་ཡོང་གི་རེད། མ། དེ་ནས་ཡིན་གྱི་ན་ན་ར། དེ་ནས་ང་། འདི་མ་ན་ང་། དེ་ནས་ཡིན་གྱི་ན་ཉ། འདི་ལ་སོགས་འདི། འདི་ཚང་མ་ཀྱང་འུ་ཟོ་སྣ་ནང་ཡོང་དགོས་གི། དེ་ནས་ད་ཅིག་འགག་བརྡར་གྱི་ཡི་གེ། ད་ད་སོ་མ་ཅི་ཞིག་ན། ད་ཅིག་སྒྲ་གདངས་ན་ཙ་ལྟ་བུ། ད་ཚ་ལྟ་བུ་ར། དེ་ནས་ཛ་ལྟ་བུ། འགག་པ་དང་བརྡར་བའི་ཡི་གེ་གཉིས། ད་ཡིག་གཟུགས་ཀྱི་སྟེང་ནས་ཁྱེར་སོང་ན་ཅི་ཅི་ས་སོང་ད་དང་ས་ཐེ་གྲུབ་འདི་ཆ་མོ་འགག་བརྡར་གྱི་ཡི་གེ། དེ་ནས་ང་མོ་ཆི། མཐའ་སྒྲ་ར་ཟེར་ར། མཐའ་སྒྲ་ད་འདི་ཞིག་གི་རྩ་གི་མཐའ་སྒྲ། འདི་ལྟ་བུ་སོང་ན་ལ་ལྟ་བུ། ལ་ལྟ་བུ་མཚོན་གྱི་ན་ཁུ་གི་ལ་ཟེར་གོ་ནོ་འདི་བརྗོད་པའི་ལུང་ཞིག་དེ་གཅིག་ཡ་ད་ནི་མ་ནང་། དེ་ནི་ད་ཅི་ལྷ། འདི་ལྷ་རེད། འདི་ཡི་གེ་འདི་ལྷ། ལྷ་ལྟ་བུ་མཚོན་གྱི་ན་ཡང་ཁ་བརྗོད་པའི་ལུང་ཞིག་དེ་གཅིག་འདི་ཡོང་གི་འདུག་དེ་ནི་ད་དྲུག་པ་མོ་ཆི་རེད་ཟེར་ན། འདར་སྒྲ་ར། ད་འདར་སྒྲ་འདི་འུ་ཆོ་བོད་སྐད་ལ་ཞིག་ཕུན་སུམ་ཚོགས་པ་ཡོད་གི། འདར་སྒྲ་འདི། ད་ཅི། འདི། ད་ར་ཟེར་གོ་ཁ། ར་ར། ད་རུང་གྱི་ན་བ། བུ། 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 འདར་གི་འཇུག་གོ་ཀ་བུ། འདི་འུ་ཆོ་མེད་ཀི་ར། སྐད་རིགས་གཞན་པ་ན་ཡོད་གི། ད་དཔེ་ཆ་ཐོག་ན་འུ་ཆོ་ཡོད་ཅིར། ཅི་བོད་ཡིག་ག་ད་འདི་ར་འདི་ད་ར་མགོ་གཅིག་རྩིས་འདི་བར་ད་འདི་འདི་རེད། འདར་སྒྲ། དེ་ནི་ད་བདུན་པ་མོ་ཆི་རེད། འཁྱུག་སྒྲ་ར་ཟེར། འཁྱུག་སྒྲ་ད་ཅི་སྟག་ད་འདི་ཁེ་གྲུབ་རུང་འདིར། འཁྱུག་སྒྲ་འདི་ཞིག་གི་ཁུ་ག་དེ་ནས་བརྒྱད་པ་མོ། ད་དབྱངས་ཕྱེད་ཀ་ར། དབྱངས་ཕྱེད་ཀ་ཉ་ད་ཡ་དང་བ་ཉ། ཡ་འདི་ན་འདི་འབྲི་དགོས་འདི། ཀ་འདི་ཡ་རེད་འདི། ཅི་རྒྱལ་སྤྱི་སྒྲ་རྟགས་འདི་ར་འདི་ཆིག་མིན་འདི་ཡིན་ན་རྒྱལ་སྤྱི་སྒྲ་རྟགས་ནི་ཡ་ཟེར་ལོག་གོ་འདིར། སྒྲ་གདངས་འདིར་འདི་ཡ་ཟེར་ལོག་གོ། ད་ད་ཅི་ར་འུ་ཆོ་ནན་ནན་ཅག་ཅག་གི་བཤད་གི་དོན། འདི་ཉ་ཆིག་མི་ཉན། འདི་འུ་ཆོ་ཕིན་ཧྭན་གི་ད་ཆིག་སོང་ནས་འདི་བ། འདི་ཆི་ན་དབྱངས་ཀྱི་ཡི་གེ་ར། ཡོད། འདི་ཡ། དེ་ནས་ཆི་ན་ད་བ་ཡོད། བ་འདི། བ་ཟེར་འདིར། བ། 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 བ་ནི་བ་ཞེས་འབོད་པ་ཡིན་དེ་ར་ཟེར་གོ་ཁ། ད་མི་ཤེས་འདི་ཉམས་མི་ཆིག་དེ་ན་ད་འདི་གསལ་བྱེད་ཀྱི་ཡི་གེ་ལ་ཁུ་ག་ཡིན་ན་བརྗོད་ཐབས་ཀྱི་སྒོ་ནས་སྒྲ་འདོན་སྟངས་ཀྱི་སྒོ་ནས་ཡིན་ན། ཕྱོགས་འདི་ད་སྤྱིར་བཏང་ཕྱིར་སོང་ན་འདི་ཆོ་རེད། དེ་གི་ད་ཅི་གསལ་བྱེད་ཀྱི་ཡི་གེ་ད་བོད་ཡིག་གི་འབྲི་ན་ཅི་དཔེ་འཇོག་རྒྱུ་ན་འདི་འབྲི་རྒྱུ་ན་བརྗོད་ཐབས་གང་རེད་དེ་ཟེར་རྒྱུ་ན། འོ་ད་དབྱངས་ཕྱེད་ཀ་ཟིག་བ། ཅི་སྐད་དེ་ག་སློབ་གྲོགས་དང་བ་ཟིག་དོན་དུ་ན་དབྱངས་ཕྱེད་ཀ་ར། འོ་ད་དེར། ད་འདི་ཁ་འདོན་དགོས་མོ། ཀློག་སྟངས་འདི་ཁ་འདོན་དགོས་ར། དབྱངས་ཕྱེད་ཀ། ད་ཁྱོད་ངན་གི་ཅི་ཤེས་འདུག་ཡིན་ན་ཡང་དང་མ་ཆི་ཟེར་ན་ཀ་འདི་འདི་ཁ་བྲིས་བཞག་པ། ཅིག་ད་ཅི་ད་སོ་མ་ད་ན་ང་རོ་ཅི་བོད་ཡིག་གི་དེ་བྲིས་ལ་ར། དེ་སྟེང་ནས་འདི་ཆི་བྲིས་འདི་ཁ་བྲིས་བ། འདི་ན་ཆི་ཀློག་གོ་བ། བ་ར་ཟེར། བ། བ་ཟེར། ད་འདི་འུ་ཅི་ཨ་འདི་འཇོག་གི་དོན་ནི་འདི་ཅི་བ་ཡིན་ན་ཆོག་གོ་ཅི་ཨ་ཟེར། བ་ཟེར་ཟེར་ཟེར། བ་ཡིན་ན་འདི་ཆི་ཟེར་ན་ཁ་བརྗོད་ཐབས་འདོན་སྟངས་གང་ལ་གཏོགས་གི། འགག་པའི་ཡི་གེ་ར། ར། རི་མོ་ར། ཅི་བ་ད་ངས་ད་འདི་མ་བྲིས་ནི་འདི་འདི་འདི་དོ་མང་ན་འདི་མང་མང་ཡོད་ནི་ར་ཅི། ད་དགོས་མཁོ་གང་ག་ཅི་མ་བྲིས་ནི་ཅི་སོང་། འདི་མང་མང་འདི་ན་བ་ལྟ་བུ། ད་འདི་ཆི་ར་ཅི་སྟེ། ཅི་བོད་ཡིག་འདི་ཅི་བ་གི་ཡི་གེ་འདི་ད་འགྱུར་སོང་ཟིན་འདི། ད་འདི་ཁ་འགྱུར་སོང་། སྔོན་ཆད་ཡི་སྒྲ་གདངས་འདི་ཡིན་པ་དང་། རྗེས་སུ་སྒྲ་གདངས་འདི་ཡིན་པ་དང་། མ་འོངས་པ་སྒྲ་གདངས་འདི་ཁ་ལོག་གོ་གི་དེ་ཟིག་འབྲི་གོ་ནི་ཡོད་གི་ཀ། མ་ནམ་གན་ན། འདི་ཆི་ཟེར་ན། ཧོ་ད་བ་སྐྱེ་གནས་བྱ་ནི། འདི་ཁ་སྐྱེ་གནས་ཅི་ན། ཡ་སོ། འདི་དག་ཧོ་མ་སུ་འདི་ལ་ཀ་རྒྱུ་རེ་ལོག་ནོར། ཧྥ་ཟེར། ཧྥ། འདི་དག་ཧོ་ཆི་ན་ཡ་མཆུ་དང་མ་མཆུ། འདི་དག་ཧོ་ཡ་མཆུ་མ་མཆུ་དབྱངས་བྱེད་ག་འདི་སྦ། བ། ཧྥ། ཁ་སང་དེ་རིང་ཨ་ཅེ་ལོ་དགེ་རྒན་ཟིག་གི་དཔྱད་རྩོམ་བྱོས། མ་འོངས་པ་ན་མ་འོངས་པ་མ་རེད། འུ་ཅག་མཚོ་སྔོན་ས་གི་བོད་སྐད་གི་ནང་ན་སྦ་འདི་ཧྥ་གི་ལོག་སོང་ཟིག་འདི་ཁ་ལོག་འདི་ལ་སྒྲ་གདངས་འདི་ལོག་འདི་གཞུང་གི་ཡི་གེ་འདི་འུ་ཅག་བོད་སྐད་ལ་མེད་གི་མོ། ཡི་གེ་འབྲི་རྒྱུ་ན་ཡི་གེ་འདི་འབྲི་གི་ནོ་འདིར། ར། འདི་ནམ་ཟིག་འུ་ཅག་བོད་གི་མཁས་པ་འུ་ཅག་ནམ་ཟིག་ཐོབ་ཡོད་དེ་ར། དཔྱད་རྩོམ་མང་བྲིས་ཡོད། ད་གང་ལྟར་ཀྱང་ཡིན་ན་ཁི་ག་འདི་གི་འུ་ཅག་ད་གསལ་བཤད་འདི་ཡིན་ན་ཁི་ག་དབྱེ་བ་མཛད་པའི་ཚེ་ན་གཅིག་ཁི་ག་འདི། སྒྲ་གི་འདོན་སྟངས་ཟིག་གི་ནང་འདིའི་ཆ་ནས་ཡིན་ལས་སོང་ན་ཕྱོགས་བརྒྱད་པོ་འདི། འདི་ཅིག་ཚང་མ་གི་ངེས་དགོས། དེ་ན་དེ་རིང་ཅིག་ཚ་འདི་མོ་ཟིག་གི་ཤེས་པ།